བདེ་ལེགས་ཚང་མ་ལ། ད་དེ་རིང་ག་པར་འགྲོ་ཡིན་ལབ་ན་ར། ཨ་ནི་ས་ཆ་གསར་པ་སླེབས་ཡིན་ལ་ལ་ར། ད་ངེད་ཀྱི་བི་ཌིའོ་ཕལ་ཆེར་ར་ཕལ་ཆེར་གསར་པ་སླེབས་ཡིན་ལ་རེད། བྱས་ཙང་ནི་སི་པེ་ཤལ་གྱི་གསར་པ་སླེབས་ཡིན་ལ་རེད། ཨ་ནི་ཚོགས་པ་ཅིག་འགྲོ་ཡིན་རོ། སྔོན་མ་སྔོན་མ་ང་ཚོ་དེ་ལ་ཚོགས་པ་དེ་ལ་སློབ་གྲྭ་ཡི་གེ་སྦྱང་། ཨ་ནི་ཇ་བཏུང་ས་འདྲ་བོ་དང་། ཨ་ནི་དུག་ལོག་བཀྲུ་ས་འདྲ་བོ་དང་། སྐྲ་གཏུབ་ས་དང་། བུ་དེ་ཚོ་སྐྲ་གཏུབ་པའི་ནི་བྱེད་ཀྱི་ར། འོ་དེ་ས་ཆ་ཨེ་དེ་དེ་དེ་རིང་འགྲོ་ཡིན་རོ། ཨ་ནི་ཚང་མ་ཨ་ནི་མཉམ་ཕེབས་ཤོག་ཨ། ཨ་ནི་ངས་སྟོན་འོ་ར་ས་ཆ་དེ་ག་འདྲའི་འདུག་དོ། པེ་རིས་16་རེད། པེ་རིས་16། ཝིག་ཊོར་ཧུ་གོ་ལབ་ས་ཆ་ཞིག་ཡོད་རོ། འོ་དེ་ལ་རེད་རོ། ཨ་ནི་ཚང་མ་སྟོན་འོ་ལོ་ས་ཆ་དེ་ག་འདྲའི་ཡོད་མེད་དོ། ཨ་ནི་དེ་ལ་འོ་དེ་གཅིག་པུ་མ་རེད་ར། ད་སྔོན་མ་ཡིན་ན་སློབ་གྲྭ་ཡི་གེ་སྦྱང་དགོས་རེད། སློབ་གྲྭ་ཆུ་ཏི་སི་ཚུགས་དགོས། ཆུ་ཚོད་2་2་འདྲ་བོ་དོ། ཨེ་འདྲ་འདྲ་བོ་ཚུགས་དགོས་རོ། བྱས་ཙང་ནི་ཨ་ནི་ཐེངས་མ་གཅིག་ང་འགྲོ་ཡིན་པ་དེ་ག་ལ། ཨ་ནི་དེ་ང་ཚོ་ངོ་ཤེས་ཀྱི་ཁང་པ་ཞིག་ཡོད་ལ་སྐད་ཆ་དྲི་ག་འགྲོ་ཡིན་རོ། ཐབས་ཤེས་བྱེད་ག་འགྲོ་ཡིན། རག་གི་རག་གི་མེད་ང་ཧ་གོ་མེད་ར། འོ་དེ་ལ་ཨ་ནི་ངས་ཐབས་ཤེས་བྱེད་ག་འགྲོ་ཙམ་པ་ལ་ཨ་ནི་འོ་དེ་རག་སོང་། ཁང་པ་དེ་ཁང་པ་རག་དང་པོ་ཉིད་རག་མ་སོང་ར། ཡིན་ནའི་གི་བསྡད་ས་ཊེམ་པོ་རེ་རི་འདྲ་བོ་ཞིག་སྤྲད་ས། གྲུ་གཟིངས་འདྲ་བོ་ཞིག་ཨེ་འདྲ་གྲུ་གཟིངས་ཨེ་དེ་ཟེར་ཡག་འདྲ་བོ་རེད་ཤག་འོ་དེ་ཟེར་ན་དེ་ཨེ་འདྲ་བོ་དེ། ཨ་ནི་དེ་རྗེས་ལ་ཨ་ནི་ཁོང་ཚོ་གི་ཕོ་ཡོ་ལ་ནི་ད་ཧ་གོ་གི་རེད། པེ་རིས་བཞུགས་མཁན་དེ་ཚོ་ཕོ་ཡོ་འདྲ་བོ་ཅིག་རག་རེད། འོ་འདི་ཨེ་འདི་བརྒྱུད་ནས་རག་སོང་བ། བྱས་ཙང་ཡང་འོ་དེ་གི་ར་འོ་དེ་ཞུ་ས་དེ་ར་པེ་རིས་ཀྱི་ཨེ་ཌི་རེས་མ་ཤེས། ཁོང་ཚོས་རོགས་པ་བྱེད་ཀྱི་མི་འདུག་ག་ཅི་ལབ་ན་ཁོང་ཚོ་པེ་རིས་བསྡད་མཁན་དེ་ཚོ་ལ་ཁོང་ཚོ་གི་ཚོགས་པ་དེ་ད་ཁོང་ཚོ་པེ་རིས་ནང་ལོགས་བྱས་ཙང་པེ་རིས་ནང་ལོགས་ཟེར་བ། བྱས་ཙང་པེ་རིས་བསྡད་མཁན་མ་ཤེས་ཁོང་ཚོ་རོགས་པ་བྱེད་ཀྱི་མི་འདུག་འོ་འདི་རེད་ཤག་བྱས་ཙང་ནི་པེ་རིས་ལ་བཞུགས་མཁན་དེ་ཚོ་ཨེ་ཌི་རེས་པེ་རིས་ལ་ཡོད་ན་ཨ་འདི་ཐབས་ཤེས་གཅིག་ཡོད་རེད། ད་ཡང་ལམ་ཁ་གཅིག་ཡོད་རོ། ད་ངས་འོ་དེ་ཚང་མ་ཁྱེད་ཚོ་ལ་སྟོན་དགོས་རོ། དེ་ནས་བཞུགས་མཁན་ཡིན་ན་རེད། བཞུགས་མཁན་མེད་ན་རེད། ཐབས་ཤེས་བྱས་ལ་གནད་འགག་མེད་རོ། མ་རེད། ཚང་མ་རག་ན་ཡག་པོ་དཔེ་རོ། མ་རེད། ཨ་ནི་ངེད་གཉིས་ལ་ཕེབས་ཤོག་ཚང་མ། ཨོ་ད་དེ་རིང་དཔེ་གྲང་མོ་འདུག་གྲང་ན་མ་གྲང་ཡིན། ད་ཊེམ་པ་རེ་ཅར་ག་ཚོད་ཡིན་ན་ཧ་གོ་མ་སོང་། ད་2་འདྲ་བོ་ཡིན་ས་རེད། གཅིག་གཉིས་འདྲ་བོ་ཡིན་ས་རེད། སྨུག་པ་ཡི་ད་རྒྱབ་ཚང་མ་སྨུག་པ་ལ། ལག་པ་ཏིས་དོན་མི་འདུག་ད་ལག་པ་ཨེ་འདྲས་དེ་ཤ་སྐམ་པོ་འདྲ་བོ་ཆགས་ཀྱི་འདུག་གཅིག་ལག་ཤུབས་གྱོན་ར། ཨ་ནི་གཅིག་ལག་ཤུབས་གྱོན་མེད། བྱས་ཙང་ཨ་ནི་མོ་བཱལ་འདི་བེད་སྤྱོད་བྱས་ལས་སླ་བོ་འདུག་ཨ་ནི་འོན་ཆེ་ནས་ཏིས། ལག་པ་འདི། པ་ཀུ་ན་བཅོས་ར། པ་ཀུ་ན་ཏི་རུབ་ན་བཅོས་རེད་ཆེ། ཨ་ནི་ཕེབས་ཤོག་ཨ། ངའི་མཉམ་དུ་ཕེབས་ཤོག་ཨ། ཨ་ནི་ཚང་མ་ཡིན་སྟེང་འོ་ར། ནང་ལོགས་ལ་ཡང་མི་ཡིན་རྗེས་ཞེ་ན་ཚ་བོ་ཡིན་ན་མང་པོ་ཡོད་རེད། ཡིན་ནའི་གནད་འགག་ཡོད་མ་རེད། ཡིན་ནའི་ག་རེ་རེད་མིན་ག་རེ་ལབ་ན་ཨ་ནི་ནང་ལོགས་ཚོགས་པ་ག་འདྲས་འདུག་ཨ་ནི་མི་འདི་ཚོ་དཔེ་བཟང་པོ་ཡོད་རེད། ང་ཚོ་སྔོན་མ་ས་གོ་ལས་ཙམ་རོགས་པ་དཔེ་ཡག་པོ་བྱེད་ར། ཨ་ནི་ཡི་གེ་སྦྱང་ཡི་གེ་ཇ་བཏུང་ཚ་བོ་ཕྱིན་བསྡད་ཡོད་སྐྱོ། ཨ་ནི་ས་ཆ་མཚམས་མཚམས་ས་ཆ་འདྲ་མི་འདྲ་ཁྲིད་ཀྱི་ཁོང་ཚོ་གི་འདུག་མིའུ་ཛི་ཡམ་འདྲ་བོ་དང་མིའུ་ཛི་ཡམ་འདྲ་བོ་དང་ཡང་ས་ཆ་ཨེ་རི་ཡ་འདྲ་མི་འདྲ་ཁྲིད་ཀྱི་རེད། ཨ་འདི་གི་ཧ་གོ་ར་ཚང་མ་ཨིན་ཕོར་མེ་ཤིན་འདྲ་བོ་དང་ཨ་ཕེབས་ཤོག་ཨ། Attention, en descendant du train. The gap between the train and the platform. སི་ཊེ་ཤན་དེ་ལ་རེད། ཝིག་ཊོར་ཧུ་གོ། ད་དེ་ལིཕ་ཐོན་པ། རྒྱུ་རིང་པོ་ཅིག་སླེབས་པ། ད་སོག་ཏི་ག་བ་ཡིན་དྲན་པ་ཅིག་ཞིག་ནས་སོག་ཏི་གཅིག་ཐོན་ལིཕ་ནས་ཐོན་ཤོད་པ་ར། དེ་གི་སྟོན་གོ་ར་ག་བ་འགྲོ་ས་ཡིན། ཆུ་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 ཡོད་གྲང་མོ་ལ་དེ་རིང་། དེ་ལ་དེ་མེ་རི་འགྲོ་ཞིག་དོ། འོ་དེ་གི་ཨོ་པོ་སིཊ་མེ་རི་གི་ར་ཕ་ཆུ་སེ་ཞིག་དོ། དེ་གི་སྦག་སྦག་མང་པོ་ཞིག་བཞག་ད། མེ་རི་དེ་ར་དེ་མེ་རི་དེ་དོ། དེ་ཁོ་ར་དེ་ནི་ག་ལི་དེ་ཡིན་ཟེར། Moi, j'ai ma voiture là-bas. Moi, j'ai ma voiture là. Et vous les ཨ་འདི་མ་འགྲོ་ཡིན་སེ་གི་མེ་རི་དོ་འོ་དེ་ཆོག་ལ། འདི་ཨེ་རེད་དེ་ཡོད་དེ་ཨའི་ཕིལ་ཊ་ཝར་འདྲ་མེད་དེ། ཡང་པེ་རིས་16་རོ་དེ། ཝ་ལ་དེ་ཆར་ཆི་དོ། ཆར་ཆི་ཕ་ཆོ་སའིཌ་དེར། ལེཕ་སའིཌ་དེར་རའིཊ་སའིཌ། ཆར་ཆི་གི་ལེཕ་སའིཌ་རོ་དེ་མ་འགྲོ། ཆར་ཆི་གི་ལེཕ་སའིཌ་ཞོ། འོ་ནི་མ་འགྲོ་ཡར་ད། མ་ཚར་ད་ལྟ་བ་འགྲོ་ཡ་ད། དཔེ་གོ་འདི་ལྟར་དཔེ་གོ་དཔེ་གོ། འདིར་ཚོགས་པ་འདིར། ད་ལྟ་ཅིག་ཁང་པ་ཞིག་འདུག་འདིར། གློག་པར་སྤར་ཤག་ར། འདི་ལ་མག་ཤེས་ཚུགས་འདུག་ཚབ་ཅིག་བཙོང་ཡ་ད་འདི་ཡོད། ཨོ་ཧོ། ཡོང་ཆོག་ག་ན་ཧ་མ་སོང་། ཀེ་ཧྥེ་ཅིག་སྤྲད་སོང་ང་ཚོ་གི། ཧྥི་རི་ཀེ་ཧྥེ་ཅིག་ར། ཨོ་ཕིས་ཨོ་ཕིས། ཝ་ལ་ད་དེ་བོར་ཌི་ཆེན་པོ་སྦྱར་དང་འདི་ལ་པི་ལེ་ནིང་རེད། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ག་རེ་ག་རེ་བྱེད་དགོས་ཡོད་མེད་དོ། ཁོང་ཚོ་གིས་བྱེད་ཀྱི་ཡོད་མེད་དུག་ལོག་བཀྲུས་ས་ཨ་ནི་CMU་བྱེད་ཡ་ད་ཨ་ནི་གཟུགས་པོ་བཀྲུ་ཡ་ད་པེ་ཌི་ཀིའོ་བྱེད་ཡ་ད་ཚང་མ་འདི་ལ་བྲིས་ཡོད་རེད། ཨ་ནི་ཁྱེད་རང་ཚོ་པར་རྒྱག་ན་འགྲིག་གི་རེད། ཨ་ནི་རང་ཚོ་འགྲོ་ངེས་འགྲོ་དགོས་ཡོད་དོན་དག་ཅིག་ཡོད་ན་བ་ད་དུག་ལོག་བཀྲུ་ཡ་ད་འདི་ཡོད་ན་དཀའ་ངལ་ཡོད་ན་འདི་ལ་ཕེབས་ནས་འགྲིག་གི་རེད། ཝ་ལ་ད་དེ་ཨོ་ཕིས་དེ་ཕར་ཕྱོགས་སའིཌ་དེ་མ་ར། བྱས་ཙང་དེ་ནས་ལེན་ར། ག་རེ་ལབ་ལབ་ན་ར་བ་ཡ། ཨ་ནི་ཁོང་ཚོ་གི་པེ་རིས་གི་ཨེ་ཌི་རེ་སི་ཡོད་ན་མ་གཞི་ཁོང་ཚོ་གི་རོགས་པ་བྱེད་ཀྱི་མ་རེད་ལབ་ཀྱི་འདུག་ར་བ། ཨ་ནི་དཔེར་ན་གསར་པ་ལ་པེ་རིས་ནང་ལ་ཨེ་ཌི་རེ་སི་ཞུ་རྒྱུ་ཅིག་ཡོད་ར་བ། རེ་སི་པི་སི་ཡོད་རྒྱུ་གསར་པ་སི་ཊར་ཊིང་ག་སླེབས་རྒྱུ་ཅིག་ཡོད་བ། འོ་དེ་ལ་ཁོང་ཚོ་གི་རོགས་པ་བྱེད་ཀྱི་རེད་ལབ་ཀྱི་འདུག་ར། ཡིན་ནའི་གི་ངས་ག་རེ་ཞུ་ཡིན་ན་ཚང་མ་ལ་པེ་རིས་ན་ཨེ་ཌི་རེ་སི་དཔེར་ན་ཨེ་ཌི་རེ་སི་ཡོད་བྱེད་རོགས། ཨ་ནི་ཁང་པ་མ་རག་རྒྱུ་ཡིན་ན་དེ་ལ་ཕེབས་ནས་འགྲིག་གོ་ར། ད་ཡིན་ནའི་ཊ་རའི་བྱེད་ལ་ག་ཡོད་མ་རེད་བ། བྱས་ཙང་ཁོང་ཚོས་ག་ལབ་ཀྱི་འདུག་ལབ་ན་ར་ཡ་ཁྱོད་ཚོ་ཀར་ཏི་སི་ཇུ་མེད་རྒྱུ་བྱེད་ར། རེ་སི་པི་སི་ཡོད་རྒྱུ། རེ་སི་པི་སི་ཡོད་རྒྱུ་བྱེད། ཨ་ནི་ཁོང་ཚོ་ལ་ནི་ཁོང་ཚོ་རོགས་པ་བྱེད་ཀྱི་རེད་ལབ་ལབ་ད་འོ་དེ་ལབ་ཀྱི་འདུག་ར། ཨ་ནི་པ་ལ་སི་ག་འདུག་ལབ་ན་ར། པེ་རིས་ཡིན་ན་རེད། པེ་རིས་མེད་ན་རེད། ཁྱེད་རང་ཚོ་ག་པར་བསྡད་ཀྱི་ཡོད་ན་ཡོད་ར་ཡ། དེ་ལ་ཇ་བཏུང་ཡས་འདུག་ར། དུག་ལོག་བཀྲུ་ཡས་འདུག་ར། དུག་ལོག་དེ་ཨ་ན་བཀྲུ་བ་དང་ཨ་ན་རང་ད་ཚོད་གཅིག་ཕྱེད་ཀ་ནང་ལ་དཀྲི་ཡས་བརྗོད་དུས་ཚོད་ཞིག་འདུག་ཁོ་རང་ཚོ་སི་ཊའི་མིང་ངེད་ཀྱི་བི་ཌི་ཡོ་ནང་ཏིས་ཅིག་ཁུ་སིམ་ཁུ་སིམ་བཟོས་ཡོད་ར། བི་ཌི་ཡོ་ཅིག་ཡོད་ཡ། ཨིན་ཕོར་མེ་ཤིན་སྤྲད་བྱེད་འདུག་ར་ཡ། དུག་ལོག་བཀྲུ་ཡས་དུས་ཚོད་འདུག་ར། ཨ་ནི་སྔོན་མ་ཡིན་ན་སྐྲ་གཏུབ་དགོས་ར་བ། ད་སྐྲ་གཏུབ་ཡས་མི་འདུག་ཀོ་བིད་ཀྱིས་སྐྲ་གཏུབ་གི་མི་འདུག་ར། འོན་ཏེ་རེད་ཕྱིན་ན་པེ་ཌི་ཀིའོ་དེ་ཚང་མ་བྱེད་ཀྱི་འདུག་ཡིན་ནའི་ད་ཀོ་བིད་བྱས་ཙང་ཏིས་ད་ད་ཏིས་བཀག་སྡོམ་བྱས་ཡོད་ས་རེད། གཞན་པ་དུག་ལོག་བཀྲུ་ཡས་འདུག་ར། ཨ་ནི་ཇ་འཐུང་ཡས་ད་ཨེ་འདྲས་ཅིག་ཡོད་ར། ད་ཨེ་འདྲས་འདུག་ཨ་ནི་ད་ངས་ག་རེ་ཞུ་ཡས་འདི་ད་འདི་བི་ཌི་ཡོ་འདི་ལ་ར། ཨ་ནི་རང་ཚོ་ད་པེ་རིས་ནང་བཞུགས་མཁན་ལོ་ཆུང་མོ་དཀའ་ངལ་འཕྲད་ཨེ་འདྲས་བྱེད་ཀྱི་ཡོད་ན། དེ་ལ་ཐེངས་མ་གཅིག་ཕེབས་ན་ཨ་ནི་མིག་ལྟ་ཡ་ད་ག་མི་འདུག་ཨ། རག་ན་ཡག་ཤོས་ར། ཀར་ཏི་སི་ཇུ་ཡོད་ན་རེད་མེད་ན་རེད། ཡིན་ནའི་གི་རག་ན་དཔེ་རག་ན་ད་སོ་སོ་དཔེ་གོ་ར་ཨ་རེད། ཨ་ནི་ཁོང་ཚོ་གི་ར་པི་རི་ཕེ་རེན་སི་ཡོད་མང་ང་སུ་ལ་སྤྲད་ཀྱི་འདུག་ལབ་ན། མི་གསར་པ་སླེབས་རྒྱུ་འདུག་ཨ། ཀར་ཏི་སི་ཇུ་མེད་རྒྱུ་རེ་སི་པི་སི་གཅིག་པུ་ཡོད་རྒྱུ་དེ་ཚོ་ལ་ཁོང་ཚོ་པི་རི་ཕེ་རེན་སི་མང་ང་སྤྲད་ཀྱི་འདུག་ཀར་ཏི་སི་ཇུ་ཡོད་ན་ར་ཁོང་ཚོ་ས་ཆ་གཞན་པ་ལ་བཏང་གི་འདུག་ད་པེ་རིས་ཡོད་རྒྱུ་ཀར་ཏི་སི་ཇུ་ཡོད་ན། ཨ་ད་རེ་སི་པི་སི་ཡོད། ཨ་ད་གསར་པ་ལ་རེ་སི་པི་སི་རག་བསྡད་ཡོད་ར། ད་ཨིན་ཊར་བིའུ་འགྲོ་འགྲོ་རེ་སི་པི་སི་རག་བསྡད་ས་མེད་ཕྱིན་ན་ཨ་ནི་ཁོང་ཚོ་རོགས་པ་མང་ང་བྱེད་ཀྱི་འདུག་བྱས་ཙང་ཨ་ནི་ཨེ་འདི་གསར་པ་ཕེབས་རྒྱུ་ཡིན་ད་ངེད་ཀྱི་བི་ཌི་ཡོ་སི་པེ་ཤལ་གསར་པ་འདི་ཚོ་ར་ཕེབས་རྒྱུ་ཡིན་ཚོ་པེ་རིས་ནང་བཞུགས་རྒྱུ་ཡོད་རྒྱུ་ཨ་འདི་ཡོད་ན་ཨ་ནི་དེ་ལ་ཕེབས་རོགས། ཨ་ནི་ཁྱོད་རང་ཚོ་གི་ལོ་ཆུང་མོ་ལོ་ཆུང་མོ་ལབ་ན་ཁ་ལ་ཕོ་ཡོད་འགྲོ་ད་ཁང་པ་བསྡད་ས་ཅིག་ཡོད་རོགས། ཨ་ནི་དཀའ་ངལ་སོལ་བྱེད་ཀྱི་རེད་བསམ་གྱི་འདུག་ངེད་ཀྱི་ང་རང་གི་ད་ཨིན་ཕོར་མེ་ཤིན་འདི་རེད། ཐབས་ཤེས་ཅིག་རེད་ཀྱི་ཁྱོད་རང་ཚོ་ཕན་ཐོགས་ཡ་ཆེད་དུ་ར། ད་པེ་རིས་ན་བཞུགས་མཁན་ཡིན་ན་རེད། བཞུགས་མཁན་མེད་ན་རེད། དཔེར་ན་ཆ་བཞག་ན་ད་ཐག་རིང་པོ་བཞུགས་མཁན་ཡིན་ན་ཛོན་ཕྱི་ལོགས་ཡིན་ན་དོ་ཛོན་ལྔ་པ་བཞི་པ་ལྔ་པ་ག་རེ་ཡིན་ན་ཐག་རིང་པོ་བཞུགས་མཁན་ཡིན་ན་གེ་ར། དཔེར་ན་ཆ་ན་ཁ་ལག་ཟ་ས་ཨེ་འདི་ཡ་བོད་པ་མི་ལ་སྤྱིར་བཏང་གི་ད་སྤྱིར་བཏང་གི་དཀའ་ལས་ད་ཡོད་མ་རེད། གོང་ས་མཆོག་བཀའ་དྲིན་གྱིས་ར། ག་བ་ཡིན་ནའི་ད་ཟ་ཡ་འཐུང་ཡ་འདི་ཚོ་དཀའ་ངལ་མི་འདུག་ཨ། ཡིན་ནའི་གེ་ཡིན་ནའི་སི་ཊིལ་ལབ་ཀྱི་ཡོད་ཁ་ཤས་ཡང་། པེ་ཤ་གཞུང་གི་ཕོགས་ར་མ་རག་བྱས་དཀའ་ངལ་འཕྲད་བྱེད་ཀྱི་ཡོད་ན་ཨ་ནི་ཚོགས་པ་གི་འོ་དེ་ས་ཆ་ཁྱོད་ཚོ་པེ་རིས་བསྡད་ན་རེད་མ་བསྡད་ན་རེད། ཨ་ནི་ག་བ་ཡིན་ནའི་གནས་ཀ་ཡོད་ས་མ་རེད། ཁོང་ཚོ་གནས་ཀ་ཡོད་མ་རེད་ས། ཟ་ཡ་དེ་ཚོ་ཡིན་གཅིག་མིན་པེ་རིས་ལ་བསྡད་འོ་མ་རེད་ས། ཁྱོད་རང་ཚོ་འོ་དེ་ཟ་ག་འགྲོ་ན་ཕི་རི་ཟ་ག་འགྲོ་ན་འགྲིག་འོ་རེད་གསུང་གི་འདུག་ར། བྱས་ཙང་ཨ་ནི་དེ་རིང་ངའི་བི་ཌི་ཡོ་འདི་གམ་ཟིན་ར། ཨ་ནི་ཚང་མ་ཚེ་རིང་ཨ་ནི་ལྕགས་པོ་བྱེད། བཀྲ་ཤིས་བདེ་ལེགས་ཚང་མ་ལ།